ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་ང་ཚོ་ཀོ་ལི་གྷལ་དོན་ལྡན་གླིང་ས་གནས་ལ་ཨ་ནི་རྣམ་པ་ཚོ་ཐུགས་མངའ་བཞིན་ད་ལྟ་ངའི་རྒྱབ་ལ་ཡོད་པའི་གི་ད་ལྟ་དོན་ལྡན་གླིང་གི་ད་ལྟ་འདུག་ས་སྟོན་པའི་སྐུ་བརྙན་ཨ་ནི་ཕི་ཊི་113་ཞིག་འདུག་ས་ད་དེ་སྔ་ལོ་གཉིས་ནང་ནས་འདུག་ས་ལས་གཞི་དེ་འགྲོ་བཞིན་པ་ཞིག་རེད། ཨ་ནི་སྤྱིར་བཏང་ད་ལྟ་འདི་ལས་གཞི་ཐོག་ལ་ཆ་མཚོན་པ་ཡིན་ན་ད་ལྟ་ལས་གཞི་འདི་ཐོག་ལ་ཡང་ཨ་ནི་ད་ལྟ་བླ་མ་མཁྱེན་ནོར་གྱི་ཨ་ནི་ཚོགས་པ་གི་འདུག་ས་ལས་གཞི་དེ་འདུག་ས་བརྩམས་བཞིན་པ་རེད། ཨ་ནི་ཁོ་རང་ཚོ་ལ་ཟུར་དུ་ལ་ཨ་ནི་ཁོ་རང་ཚོ་ཚོགས་ཆུང་བྱས་ནས་ད་ལྟ་འདུག་ས་ལས་ཀ་དེ་འདུག་ས་གནང་བཞིན་པ་རེད། འདི་འདྲ་ཡིན་དུས་མ་ལ་ད་རིང་ང་ཚོ་དེ་ཀོ་ལི་གྷལ་དོན་ལྡན་གླིང་ལ་ས་གནས་དེ་ལ་འདུག་ས་སྟོན་པའི་སྐུ་བརྙན་ཕིཊ་113་ཨ་ནི་བཞེངས་དགོས་ཡས་ཀྱི་ད་དམིགས་ཡུལ་གཙོ་བོ་འདི་གཅིག་ག་རེ་ཟེར་ན་ཨ་ནི་ང་རང་ཚོ་གཞིས་ཆགས་ལ་ཡང་ཨ་ནི་འདུག་ས་བཅོམ་ལྡན་འདས་ཀྱི་འདུག་སྐུ་བརྙན་བཞེངས་པ་ཡིན་ན་ཨ་ནི་ཡུལ་སྐོར་སྤྲོ་འཆམ་མང་པོ་འདུག་ཕེབས་ཡས་དང་ཨ་ནི་ལྷག་པར་དུ་ང་རང་ཚོ་གི་གཞིས་ཆགས་འདི་འདུག་ས་ཡར་རྒྱས་འགྲོ་ཡས་དང་ཨ་ནི་གཞིས་ཆགས་ནང་གི་ཡོད་པའི་གི་ཨ་ནི་ཡུལ་མི་རེད། ད་རང་བཞིན་ང་རང་ཚོའི་སྤྱི་ཚོགས་ཀྱི་ང་རང་ཚོའི་བོད་མི་རེད། ཚང་མ་གི་འཚོ་བའི་གནས་སྟངས་ཐོག་ལ་ཡར་རྒྱས་འགྲོ་ཡས་ཅིག་དང་ལྷག་པར་དུ་གལ་ཆེ་ཤོས་དེ་ཨ་ནི་ཅིག་ང་རང་ཚོའི་སངས་རྒྱས་ཀྱི་བསྟན་པ་དེ་ཨ་ནི་མུ་མཐུད་ནས་ཨ་ནི་འདུག་དར་ཐུབ་པ་དང་ས་གནས་འདི་ལ་ཨ་ནི་འདུག་ཡུལ་མི་དང་ཡུལ་སྐོར་སྤྲོ་འཆམ་ཚང་མ་གིས་ཨ་ནི་དོ་སྣང་བྱས་ནས་ཨ་ནི་སངས་རྒྱས་བསྟན་པ་འདུག་དར་ཐུབ་ཡས་ཀྱི་འདུག་ས་དམིགས་ཡུལ་གཙོ་བོ་ཞིག་དེ་ཆགས་ཀྱི་འདུག་ད་དེ་འདྲ་ཡིན་དུས་ད་ལྟའི་གི་གནས་སྟངས་ཐོག་ཞུ་བ་ཡིན་ན་ཨ་ནི་ད་ལྟ་སྟོན་པའི་སྐུ་བརྙན་འདི་རྣམ་པ་ཚོ་ངའི་རྒྱབ་ལོགས་ལ་གཟིགས་བཞིན་པ་དེ་རེད། ཨ་ནི་འདུག་སྐུ་བརྙན་113་གྱི་འདུག་ས་ད་ལྟ་ལས་གཞི་འདི་ད་འདུག་སྐུ་གི་ངོ་བོ་འདི་འདུག་ས་ཚར་བ་འདྲ་བོ་ཞིག་རེད། ད་དེ་འདྲ་མ་འདི་ལ་ཨ་ནི་ཁྱོན་བསྡོམས་པའི་གི་ད་ལྟ་འགྲོ་སོང་འགྲོ་ཡས་དེ་ཨ་ནི་འབུམ་800་གི་འདུག་ས་དངུལ་འཛིན་འདུག་ས་ཡོད་རེད། ད་འདི་ནི་ང་ཚོ་ད་ལྟ་འགྲོ་ཚར་བ་དེ་འབུམ་500་འགྲོ་ཚར། ད་ད་དུང་ང་ཚོ་འབུམ་300་ཙམ་འདུག་ས་འགྲོ་ཡས་ཀྱི་འདུག་ས་དེ་འདུག་དེ་འདྲ་ཡིན་དུས་མ་ལ་ཨ་ནི་འདི་ཐོག་ལ་ཡ་ཨ་ནི་ད་ཕྱི་རྒྱལ་ཡུལ་གྲུ་ཁག་རེད། ཨ་ནི་ང་རང་ཚོའི་ས་གནས་ལ་བཞུགས་ཡོད་རེད། ཨ་ནི་ད་ནི་ག་བ་ཚང་མ་ག་བ་བཞུགས་སྡོད་ན་ཨ་ནི་འདི་ཐོག་ལ་ཡ་ཨ་ནི་འདུག་ས་སྟོན་པའི་སྐུ་བརྙན་དེ་འདུག་ས་ལེགས་གྲུབ་ཡོང་བའི་ཆེད་དུ་ལ་ཡ་ཨ་ནི་འདུག་ས་ཐུགས་སྙིང་ཞལ་འདེབས་དེ་འདྲ་གནང་རྒྱུ་ཡོད་ན་ཨ་ནི་ཚང་མ་ལ་ཨ་ནི་ས་གནས་འགོ་འཛིན་གྱི་དང་ཨ་ནི་ང་ཚོ་ཀོ་ལི་གྷལ་མི་མང་ཚང་མ་གི་ཚབ་ཞུས་ཏེ་ནས་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ད་རང་ཡིན་ཐུགས་རྗེ་ཆེ། ད་དེ་ང་ཚོ་ཀོ་ལི་གྷལ་དོན་ལྡན་གླིང་ནིའུ་ཡོག་ནིའུ་ཇར་སི་ནང་བཞུགས་པའི་གི་ཨ་ནི་ཀོ་ལི་གྷལ་གཞིས་ཟུར་རྣམ་པ་དང་ད་ག་ནང་བཞིན་གྱི་ཨ་ནི་ཕྱི་རྒྱལ་གཞན་ཁག་ལ་བཞུགས་པའི་གི་ཀོ་ལི་གྷལ་ཨ་ནི་ང་ཚོ་གཞིས་ཟུར་ཡོངས་རྫོགས་ལ་ཡ་ཨ་ནི་ངས་ཐོག་མ་དེ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡས་ཡིན། ད་ད་རིང་ང་དེ་བཅར་དགོས་ཡའི་རྒྱུ་མཚན་འདི་ད་ད་ལྟ་སྟོན་པ་སྐུ་བརྙན་ཐོག་མ་ད་ཅིག་འགོ་འཛུགས་བྱེད་པའི་སྐབས་ལ་ཡ་ད་ས་གནས་འགོ་འཛིན་དེ་ང་ཡིན་པ་ཡིན་དུས་ཨ་ནི་དང་པོ་ཐོག་མ་ཆ་ཤས་ལ་ཡ་ཨ་ནི་ང་ཚོ་སྟོན་པའི་སྐུ་བརྙན་འདི་ཕིཊ་70་རྒྱག་ཡས་ཀྱི་འཆར་གཞི་འདུག་སེ་བསྒྲིགས་བསྡད་ཤག་ད་ལྟ་མཁན་པོ་པད་མ་ཆོས་འཕེལ་མཆོག་གིས། འདི་བྱེད་དུས་ད་ང་ཚོ་གཅིག་གི་སྟོན་པ་སྐུ་བརྙན་ཆུང་ཆུང་དེ་འདྲའི་བཞེངས་བཞག་ན་ཨ་ནི་ཡང་གཅིག་ག་ལ་འོ་ད་ང་ཚོ་གཅིག་གི་སྟོན་པ་སྐུ་བརྙན་དེ་གཙོ་བོ་དེ་ད་ང་ཚོ་གཅིག་ས་གཞི་བྱིན་གྱིས་བརླབས་ཡས་རེད། ཆོས་ཕྱོགས་བྱ་བ་ཐོག་ནས་ད་གཅིག་དངོས་གནས་ཚོགས་བསགས་སྒྲིབ་སྦྱང་མང་པོ་ཅིག་ཨ་ནི་ཡོང་གི་ཡོད་པ་དང་ད་ག་ནང་བཞིན་གྱི་ཨ་ནི་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་རང་གི་ཆེད་དུ་དམིགས་བྱས་ཨ་ནི་ང་ཚོ་གྲོས་བསྡུར་སྦྱང་བཤད་མང་པོ་བྱས་བྱས་དེའི་སྐབས་ལ་ཡ་མཁན་པོ་ལ་འདི་ཞུ་ཡ་བྱུང་སོང་རེད་བ། ད་ངས་ཕིཊ་70་འདི་བཞེངས་པ་ཡིན་ན་ཏོག་ཙམ་ཆུང་དྲགས་ས་རེད་ཟེར་བ། འདི་བྱེད་དུས་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་དགུང་ལོ་113་བཞུགས་ཀྱི་ཡིན་ཞེས་བྱས་ཞལ་བཞེས་ཡོད་པ་གཞི་བཟུང་བྱས་བྱས་ང་ཚོ་སྟོན་པ་སྐུ་བརྙན་འདི་ཕིཊ་113་ཅིག་བཞེངས་ཐུབ་ན་ག་འདྲ་ཡོང་ས་རེད་ཅེས་བྱས་མཁན་པོ་ཞུས་ཡིན་པ། འདི་དུས་མཁན་པོ་གིས་ད་ག་རང་གསུང་གི་འདུག་རེད་བ། ད་ང་ཚོ་རྒྱ་ཆེན་པོ་བྱས་པ་ཡིན་ན་ནི་ཡང་དཔལ་འབྱོར་འདུ་འགོད་དེ་རྒྱ་ཆེན་པོ་འགྲོ་དགོས་ས་རེད་ལབ་ནས་འདུག་བཀའ་ཕེབས་སོང་། འདི་བྱེད་དུས་ངས་དེ་དུས་ཅིག་སོ་སོ་ས་གནས་འགོ་འཛིན་ཡིན་པའི་ཆ་ནས་ད་མཁན་པོ་འདི་113་འདི་ང་ཚོ་ཐག་གཅོད་ཐུབ་པ་ཡིན་ན། ཨ་ནི་ཅིག་ང་ཚོས་ཅིག་ས་གནས་འགོ་འཛིན་ངོས་ནས་ཡང་དེ་བ་ཕྱག་རོགས་ཞུ་ཡས་དང་འདི་ཚོ་ཐོག་ལ་ང་ཚོ་ཡིན་དང་ཡིན། གང་ཡིན་ཟེར་ན་ད་འདི་སྟོན་པ་སྐུ་བརྙན་བཞེངས་ཡས་འདི་ཅིག་ངེད་ཀྱི་གཉིད་ལམ་ནང་ལོགས་ལ་ཡ་ད་ཅིག་ཀོ་ལི་གྷལ་དོན་ལྡན་གླིང་ནང་ལོགས་ལ་ཡ་ད་འདི་འདྲས་སྟོན་པ་སྐུ་བརྙན་ཨ་ནི་ཕིཊ་113་ཅིག་བཞེངས་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ཨ་ནི་ང་ཚོ་ཅིག་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན་ས་གཞི་བྱིན་གྱིས་བརླབས་ཡས་དང་ད་བྱིན་རླབས་བསམ་གྱིས་མི་ཁྱབ་པ་ཡོང་ཡས་ད་འདི་འདྲས་ཀྱི་ད་ཅིག་འགྲེལ་བཤད་མང་པོ་ཅིག་ཡོད་རེད་བ། ད་ཆོས་ཕྱོགས་ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་ན། ད་ང་ཚོ་ ཅིག་དཔལ་འབྱོར་རིག་པའི་ཐོག་ནས་མར་གསལ་བཤད་འདྲ་བོ་ཞུས་པ་ཡིན་ན། དངོས་གནས་ད་ཅིག་སྟོན་པ་སྐུ་བརྙན་དེ་བཞེངས་ཚར་བའི་རྗེས་ལ་ཡ་ད་ད་ལྟ་སྟོན་པ་སྐུ་བརྙན་དེ་བཞེངས་ཀྱི་ཡོད་རེད་ལབ་པ་ཙམ་གྱིས་རེད་བ། ད་ད་ལྟ་དེང་སང་ཅིག་གཞིས་ཆགས་ནང་ལོགས་ལ་ཡ་ད་ཅིག་ཡུལ་སྐོར་སྤྲོ་འཆམ་ཞེ་པོ་ཅིག་མང་པོ་ཆགས་ཡ་དང་། ད་ག་ནང་བཞིན་གྱི་ད་ང་ཚོ་ཀོ་ལི་གྷལ་དོན་ལྡན་གླིང་ནང་ལོགས་ལ་ཡིན་པ་ཡིན་ནའི་ད་ཅིག་ཟ་ཁང་དང་ཚོང་ཁང་དང་འདི་འདྲའི་མང་པོ་ཅིག་གསར་གཏོད་བྱེད་ཐུབ་ཡ་རེད་བ། ཨ་ནི་དེ་ཚོ་བྱེད་ཡས་དེ་ཚོ་གི་ཅིག་ཡུལ་སྐོར་སྤྲོ་འཆམ་མང་པོ་མེད་པ་ཡིན་ན། ད་ཡང་ཅིག་ང་ཚོ་ཚོང་ཁང་ཟ་ཁང་མང་པོ་ཅིག་བརྒྱབ་བཞག་པ་ཡིན་ན་ཅིག་ཟ་མཁན་འཐུང་མཁན་མེད་པའི་གི་དཀའ་ངལ་འདི་འདྲའི་ཆགས་ཡས་ཀྱི་འདུག་གནས་སྟངས་ཆགས་ཡོད་པ་ཡིན་དུས་རེད་བ། ད་ང་ཚོའི་གི་ངའི་གཉིད་ལམ་དེ་ད་འདི་འདྲའི་ཅིག་ང་ཚོ་དངོས་གནས་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་དེ་ལ་བཞེངས་ཐུབ་པ་ཡིན་ན་ཏན་ཏན་རེད་བ། ད་ལྟ་ཅམ་ར་ཇ་ན་གར་ཌིས་ཊིག་འདི་ང་ཚོ་ཌིས་ཊིག་གསར་པ་འདུག་ཆགས་འདུག་ད་ལྟ་ཌིས་ཊིག་གཞན་པ་ལ་བརྩིས་པ་ཡིན་ན། འདི་བྱེད་དུས་ང་ཚོ་ཅམ་ར་ཇ་ན་གར་ཌིས་ཊིག་ནང་ལོགས་ཡིན་པ་ཡིན་ནའི་ཅིག་གི་ད་ལྟ་ tourist spot, tourist attraction place ལབ་དགོས་རེད་བ། ད་འདི་ཉུང་ཉུང་འདྲ་པོ་བྱས་བྱས་རེད་བ། འདི་བྱེད་དུས་ད་ང་ཚོ་འདི་དམིགས་བསལ་གྱི་ད་ཅིག་ང་ཚོ་དགོན་པ་ཁག་འདི་འདྲའི་ཁ་ཤས་ཅིག་ཡོད་རེད། ད་ག་ནང་བཞིན་གྱི་ད་ཅིག་སྟོན་པ་སྐུ་བརྙན་འདི་བཞེངས་ཐུབ་པ་ཡིན་ན། ཨ་ནི་ཏན་ཏན་གྱི་ད་ཅིག་ཊུ་རི་སི་ཊི་དེ་ཚོ་མང་པོ་ཅིག་གཞིས་ཆགས་ནང་ལོགས་ཡོང་ཐུབ་ཡ། ད་ག་ནང་བཞིན་དཔལ་འབྱོར་གྱི་ཐོག་ནས་དཔལ་འབྱོར་འདུ་འགོད་ཡོང་ཐུབ་ཡ། དེ་འདྲས་ཀྱི་རེད་བ། ད་ཅིག་གཉིད་ལམ་མང་པོ་ཅིག་བཏང་བྱས་རེད་བ། ཨ་ནི་འདིའི་ཐོག་ལ་ཡ་སོ་སོའི་ས་གནས་འགོ་འཛིན་བྱེད་པའི་སྐབས་ལ་ཡིན་པ་ཡིན་ནའི་རྒྱབ་སྐྱོར་དེ་ཧ་ལས་ཀྱི་བརྒྱ་ཆ་100་ཐམ་པ་འདུག་ཞུས་ཡོད་རེད་བ། འདི་དུས་མཁན་པོ་ལ་ངས་ད་ག་རང་ཞུ་ཡ་བྱུང་། ད་ང་ས་གནས་འགོ་འཛིན་ལས་ཐོག་ཡིན་པའི་སྐབས་ལ་ད་ངས་རྒྱབ་སྐྱོར་ཞུས་དེ་ཞུས་རེད་བ། ཨ་ནི་གལ་སྲིད་ང་ཕེབས་པ་ཡིན་པ་ཡིན་ནའི་འདི་སྟོན་པ་སྐུ་བརྙན་འདི་དངོས་གནས་ད་ཅིག་ཆོས་ཕྱོགས་བྱ་བ་རླབས་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་དུས། ངས་ཀྱི་ད་ཅིག་ཉི་མ་ཉི་མ་དེ་ལྟོས་བྱས་ང་རོགས་པ་བྱས་ནས་ལས་ཀ་བྱས་འདི་འདྲ་ད་ཡོང་མ་རེད་དེ། ཡིན་ནའི་སོ་སོ་ཅིག་གི་དུས་ཚོད་བཏོན་བྱས་རེད་བ། གང་ཡོང་ཅི་ཡོང་ཅིག་ཞབས་ཕྱི་ཞུ་གི་ཡིན་ཟེར་བྱས་དེ་དུས་ཁས་ལེན་ཞུས་ཡོད་པ། ཁས་ལེན་ཞུས་པ་གཞིར་བཟུང་བྱས་བྱས་ད་ད་ལྟ་ང་ཚོ་དེ་སྟོན་པ་སྐུ་བརྙན་གསར་བཞེངས་ཚོགས་ཆུང་ཞིག་ཡོད་རེད། ཚོགས་ཆུང་དེའི་ནང་ལོགས་ལ་ཡ་ད་ཅིག་སློབ་སྟོན་ཚོགས་ཆུང་ནང་ལོགས་ལ་ད་ང་ཡོད་པ་ཡིན་དུས། ཨ་ནི་ཁ་སང་སྔས་མ་ནས་ད་ད་ལྟ་མཁན་པོ་གིས་ཅིག་ཡོང་ཐུབ་ན་ཡག་པོ་འདུག་ཟེར་བྱས་འདུག་བཀའ་ཕེབས་སོང་། འདི་བྱེད་དུས་ད་རིང་དངོས་སུ་དེ་བཅར་བྱས་རེད་བ། ཨ་ནི་ད་ལྟ་ཅིག་ནིའུ་ཡོག་ནིའུ་ཇར་སི་གཙོ་བོ་འགན་འཁྱེར་བའི་ཐོག་ནས། ཨ་ནི་ང་ཚོ་ཕྱི་རྒྱལ་ཡུལ་གྲུ་ནང་ཡོད་པའི་གི་ད་ཅིག་གཞིས་ཟུར་མང་པོ་ཅིག་ཡོད་པ་ཡིན་དུས། དངོས་གནས་ད་ལྟ་བར་དུ་སོ་སོ་ས་གནས་འགོ་འཛིན་བྱས་པའི་རིང་ལ་ཡ་དངོས་གནས་ཧ་ལས་ཀྱི་རྒྱབ་སྐྱོར། རྦད་དེ་རྒྱབ་སྐྱོར་ནང་ལོགས་ནས་རྒྱབ་སྐྱོར་ཚད་མཐོ་པོ་འདུག་ཅེས་བྱས་འདུག་གནང་སོང་རེད་བ། འདི་གནང་བ་གཞིར་བཟུང་བྱས་བྱས་སོ་སོ་ཡིན་པ་ཡིན་ནའི་དངོས་གནས་ད་ཅིག་དེ་ལས་ཀ་བྱེད་པའི་རིང་ལ་ཡ་དངོས་གནས་ང་ཀོ་ལི་གྷལ་གཞིས་ཆགས་ཀྱི་མི་མང་གཞིས་ཆགས་ཀྱི་མི་མང་ཅིག་ཡིན་བསམ་བྱས་དེ་འདྲས་ཅིག་ཀུན་སློང་འཁྱེར་བའི་ཐོག་ནས་དངོས་གནས་ཅིག་སོ་སོའི་དུས་ཚོད་གང་ཡོང་ཡོང་ཅིག་དཔེ་སྤྱི་པའི་བདེ་རྩ་ཐོག་ལ་བཏང་བྱས། ཨ་ནི་སོ་སོ་ཡིན་ནའི་ལས་དོན་འདུག་སྒྲུབ་ཡིན། ཨ་ནི་རྣམ་པ་ཚོ་ཕྱི་ལོགས་བཞུགས་མཁན་ཡིན་པ་ཡིན་ནའི་རེད། ནང་ལོགས་བཞུགས་མཁན་ཡིན་པ་ཡིན་ནའི་རེད། ཚང་མས་ཀྱི་དངོས་གནས་ད་ཅིག་ས་གནས་འགོ་འཛིན་གྱི་དངོས་གནས་ང་ཚོ་གཞིས་ཆགས་གཅིག་གི་འགན་དེ་འདྲ་ཡག་པོ་འཁྱེར་གྱི་འདུག་ང་ཚོ་རྒྱབ་སྐྱོར་ཞུ་དང་ཞུ་ལབ་བྱས་རེད་བ། ཚང་མས་ཀྱི་དངོས་གནས་ཕྱར་གྲུ་མཉམ་འདེགས་བྱས་བྱས་དཔེ་མ་སྲིད་པའི་རྒྱབ་སྐྱོར་ཡག་པོ་གནང་སོང་རེད་བ། གནང་པ་གཞིར་བཟུང་བྱས་བྱས་ད་ཅིག་གཞིས་ཆགས་ནང་ལོགས་ལ་འཛུགས་སྐྲུན་ལས་གཞི་མང་པོ་ཅིག་ཨ་ནི་སོ་སོའི་ལས་རྒྱུན་རིང་ལ་ཡ་འདུག་བྱས་བྱས་ལག་བསྟར་ཞུ་ཐུབ་པ་འདུག་བྱུང་སོང་། འདི་བྱེད་དུས་ད་ད་རིང་ངས་དམིགས་བསལ་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡས་ཅིག་ལ་ཡ། ད་ང་ཚོ་ཅིག་རྣམ་པ་ཚོ་ཕྱི་ལོགས་བཞུགས་མཁན་ཚོ་ཡིན་པ་ཡིན་ནའི་ཅིག་གཞིས་ཆགས་ནང་ལོགས་ལ་ཡ་ཅིག་ཡར་རྒྱས་ཡག་པོ་ཕྱིན་པ་ཡིན་ན། རྣམ་པ་ཚོ་ཡིན་ནའི་ཅིག་གུང་སེང་ཕེབས་པའི་སྐབས་ལ་ཡིན་པ་ཡིན་ནའི་ཅིག་སེམས་པ་སྐྱིད་པོ་ཡོང་ཡ་དང་ཅིག་དགའ་བོ་ཡོང་ཡ་དང་དེ་འདྲས་ཡིན་པ་ཡིན་དུས་རེད་བ། ད་ང་ཚོ་འདིའི་ནང་ལོགས་ནས་ད་ལྟ་སྟོན་པ་སྐུ་བརྙན་འདིའི་ཐོག་ལ་རྣམ་པ་ཚོ་གིས་བློ་འབྱེད་ཀྱི་ཞལ་འདེབས་གནང་ཐུབ་པ་ཡིན་ན། ད་རྣམ་པ་ཚོ་ཉི་མ་རྟག་པ་རེ་བཞིན་བྲེལ་བ་ཤུགས་ཤུགས་བྱས་བྱས་རེད་བ། དངོས་གནས་ཅིག་ཆོས་བྱེད་ཡ་དང་འདི་འདྲས་ཀྱི་དུས་ཚོད་མེད་བྱས། དངོས་གནས་སོ་སོའི་ལས་ཀ་ཐོག་ལ་བཏང་ཡང་དུས་ཚོད་བཏང་བྱས་རེད་བ། འདི་འདྲས་ཀྱི་ནང་ལོགས་ལ་ཡོད་པ་ཡིན་དུས་རེད་བ། ད་དངོས་གནས་སོ་སོའི་ངོས་ནས་བློ་འབྱེད་ཀྱི་ཅིག་ཞལ་འདེབས་ཅིག་ཌོ་ལར་5 10་མ་ཞིག་མེད་པ་ཡིན་ནའི་དངོས་གནས་འདི་སྟོན་པའི་སྐུ་བརྙན་ཆེད་དུ་གནང་ཐུབ་པ་ཡིན་ན་རེད་བ། ཨ་ནི་སོ་སོའི་ཚོགས་བསགས་སྒྲིབ་སྦྱང་ཡོང་ཡ། ད་ག་ནང་བཞིན་གྱི་ང་ཚོ་གཞིས་ཆགས་སྤྱི་ལ་ཡ་ཨ་ནི་ཕན་ཐོགས་ཡོང་ཡ། ད་འདི་འདྲའི་དགོས་པ་རྒྱུ་མཚན་མང་པོ་ཅིག་ཡོད་པ་ཡིན་དུས། ཨ་ནི་འདིའི་ཐོག་ལ་ཡ་རྣམ་པ་ཚོ་དངོས་གནས་ད་ལྟ་བར་དུ་དཔེ་མ་སྲིད་པའི་རྒྱབ་སྐྱོར་ཡག་པོ་གནང་སོང་རེད་བ། ཨ་ནི་ད་དུང་ཡིན་ནའི་འདི་སྟོན་པའི་སྐུ་བརྙན་བཞེངས་མ་ཚར་བར་དུ་ཨ་ནི་དཔེ་རྒྱབ་སྐྱོར་འདི་ཧ་ལས་ཀྱི་ཡག་པོ་གནང་རོགས་གྱིས་ཞེས་བྱས་ངས་འདུག་སེ་འབོད་སྐུལ་ཞུ་ཡས་ཡིན། ད་ད་ལྟའི་ཆ་ལ་ཡ་ང་ཚོ་རྩིས་ཁྲ་བལྟ་ཡོང་དུས་ཕལ་ཆེར་500,000་འདྲ་པོ་ཅིག་འགྲོ་ཚར་ཤག་རེད་བ། ད་དེ་བྱེད་དུས་ད་ད་ལྟ་ང་ཚོས་ཀྱི་ད་འདི་ལབ་ར། ད་ད་ལྟ་སི་ཊག་ཅར་འདི་ཡར་བརྒྱབ་ཚར་བྱས། ད་ང་ཚོ་མེག་ཨབ་བྱེད་དུས་ཚོད་རེད་བ། ད་འདི་འབུར་དང་འདི་ཚོ་བཏོན་ཡ་ད་འདི་ཚོ་ཡིན་དུས། ད་འདི་ཚོའི་ཐོག་ལ་ཡ་ཅིག་འགྲོ་སོང་མང་པོ་ཅིག་ད་ལྟ་ཕལ་ཆེར་300,000་ལྷག་འདྲ་པོ་ཅིག་འགྲོ་ཡས་ཀྱི་ད་ལྟ་འཆར་གཞི་འདྲ་པོ་འདུག་སེ་ཡོད་རེད། འདི་བྱེད་དུས་འདིའི་ཐོག་ལ་ཡ་ད་རྣམ་པ་ཚོ་གིས་ཚང་མས་ཕྱར་གྲུ་མཉམ་འདེགས་བྱས་པ་ཡིན་ན་ཏན་ཏན་འགྲུབ་ཐུབ་ཀྱི་རེད་བསམ་གྱི་འདུག་ད་ད་ལྟ་མཁན་པོ་ངོས་ནས་ཡིན་པ་ཡིན་ནའི་ཐབས་ཤེས་འབད་བརྩོན་མང་པོ་ཅིག་གནང་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་ད་ལྟ་མངའ་སྡེ་གཞུང་ཀར་ནཱ་ཊ་ཀ་མངའ་སྡེ་འདི་དཔེ་མ་སྲིད་པའི་བོད་པ་ལ་བཀའ་དྲིན་ཆེན་པོ་རེད་ད་ལྟ་བར་དུ་རེད་བ། ད་དུང་ཡིན་ནའི་ང་ཚོ་ མངའ་སྡེ་གཞུང་ལ་ཞུས་བྱས། ཡང་འདི་ནས་མངའ་སྡེ་གཞུང་ནས་ཅིག་རོགས་རམ་གང་ཐོབ་ཡོད་པ་དེ་ང་ཚོས་འདི་ནས་འབད་བརྩོན་བྱས་དང་བྱེད་བཞིན་པ་འདུག་ཆགས་བསྡད་ཡོད། འདི་བྱེད་དུས་ཚང་མས་ཀྱི་ཨ་ནི་ད་རིང་ད་གང་ཅི་སྟོན་པའི་སྐུ་བརྙན་དེ་ལ་ཡང་རྣམ་པ་ཚོ་གི་རྒྱ་མཚོ་ཆུ་ཐིགས་ཀྱི་ད་ཞལ་འདེབས་རྒྱ་མི་ཆུང་བ་ཅིག་རྣམ་པ་ཚོ་ཚང་མས་ཀྱི་ཨ་ནི་དངོས་གནས་འགན་འཁྱེར་བའི་ཐོག་ནས་གནང་རོགས་བྱེད་ཞེས་བྱས་འབོད་སྐུལ་ཞུ་ཡས་ཡིན། ཨ་ནི་ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཨ་ནི་བྱ་བ་ལམ་འགྲོ་ཡོང་བ་དང་བསམ་དོན་ཡིད་བཞིན་དུ་འགྲུབ་པ། ཨ་ནི་ང་ཚོ་སྟོན་པའི་སྐུ་བརྙན་འདི་ཨ་ནི་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ལ་ཡ་གསར་བཞེངས་ལེགས་པར་གྲུབ་བྱས། ཨ་ནི་ང་ཚོ་དངོས་གནས་ད་ཆོས་ཕྱོགས་ཀྱི་བྱ་བ་རླབས་པོ་ཆེ་ཅིག་ང་ཚོས་སྒྲུབ་ཐུབ་ཡས་ཀྱི་ད་གང་ཅི་འབད་བརྩོན་བརྒྱ་ཆ་100་རྣམ་པ་ཚོ་གནང་གི་རེད། ཨ་ནི་ད་དུང་ཡིན་ནའི་མུ་མཐུད་གནང་རོགས་བྱེད་ཞེས་ཅིག་ཞུ་ཡས་ཡིན། ཐུགས་རྗེ་ཆེ། འོ་ལགས་སོ། དད་ལྡན་སྦྱིན་བདག་ཚང་མ་ལ་དེ་ནས་ངས་ཀྱི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ང་འདི་ནས་ཀོ་ལི་གྷལ་ནས་དེ་ནས་རྒན་པད་མ་ཆེན་པོ་ཞུ་གི་ཡོད། ཨ་ནི་ངས་ད་ནི་འདི་ནས་མར་ཅིག་སྟོན་པའི་སྐུ་བརྙན་བཞེངས་དགོས་ཡ་དང་། དེ་ནས་དང་པོ་འགོ་བཙུགས་སྟངས་འདྲ་བོ་དེ་ཅིག་ངས་ཞུ་གི་ཡིན་ཏེ། ཡིན་ནའང་སྐད་ཆ་བཤད་སྟངས་དང་དེ་འདྲ་ཁྱད་པར་མེད་པ་འདི་གོ་རིམ་འགྲིག་མ་འགྲིག་དེ་འདྲ་ཡོང་གི་རེད། དེ་ནས་དགོངས་དག་ཞུ་ཡ་ཡིན། དེ་ནས་ཨོ་རྒྱན་རིན་པོ་ཆེ་ལ་གསོལ་བ་འདེབས། འགལ་རྐྱེན་བར་ཆད་མི་འབྱུང་ཞིང་། མཐུན་རྐྱེན་བསམ་པ་འགྲུབ་པ་དང་། མཆོག་དང་ཐུན་མོང་དངོས་གྲུབ་སྩོལ་ཟེར། དེ་ནས་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་ཅེས་ཞུ་བ་ཡིན། ད་གཙོ་བོ་དེ་ང་ཚོ་འདི་རིང་འདིར་སྟོན་པའི་སྐུ་བརྙན་འདི་འགོ་བཙུགས་སྟངས་འདྲ་བོ་འདྲ་དེ། དེ་ནས་ང་ཚོ་ཡ་གི་སྔོན་མ་ནས་ང་རང་གི་སྟོན་པའི་སྐུ་བརྙན་ཅིག་གུ་རུ་སྐུ་བརྙན་ཅིག་བཞེངས་ཡག་གི་བསམ་བློ་ཞེ་པོ་ཅིག་ཡོད། ཡ་གི་ལས་རྡོ་རྗེ་གླིང་དུ་བ་ཅིག་ལ་དེ་འདྲ་ཅིག་དང་བྱས་འདི་དེ་འདི་ནས་རྗེས་ལ་ཡ་གི་ལས་མ་རེད་ནས་ངའི་ཨ་མ་དེ་ཡ་ཏོག་ཙམ་ཡ་གི་ལ་ཡང་ས་མཐོན་པོ་ཡིན་དུས་ག་ཚོད་ལ་ཏོག་ཙམ་དཀའ་ལས་འདུག་དེ་འདི་གཞིས་ཆགས་རང་ལ་དགའ་བྱེད་ཀྱི་འདུག་དེ་འདི་འདྲའི་རྟེན་འབྲེལ་འདྲ་ཅིག་གིས་དེ་ནས་སྐྱབས་རྗེ་ཀརྨ་སྐུ་ཆེན་རིན་པོ་ཆེ་ཁོང་རང་མཇལ་ནས་དེ་ནས་ཁོང་རང་གིས་འདི་ད་ནི་ངའི་ས་ཆ་ཅིག་ད་ལོ་30་ཙམ་ལ་སྟོང་པ་ལྷག་བསྡད་ཡོད། འདི་སྒང་ལ་དེ་ནས་དད་རྟེན་བྱེད་ས་གི་མཆོད་པའི་རྟེན་ཅིག་བཞེངས་ཐུབ་ན་ཡག་པོ་འདུག་གསུངས་ནས་ཁོང་གིས་དེ་འདྲའི་བཀའ་གནང་བྱས་ས་ཆ་དེ་ང་གི་མིང་ལ་ཚུར་བསྒྱུར་བྱས་ནས་དེ་འདྲ་བྱས་ནས་རྟེན་འབྲེལ་འདྲ་པོ་ཅིག་བྱས་ནས་དེ་ནས་ད་རིང་ང་ཚོ་འདི་ལས་གུ་རུ་སྐུ་བརྙན་དེ་དངོས་གནས་བྱས་ན་བཞེངས་དགོས་འདྲ་ཅིག་འདུག་སྟེ་དེང་སང་དུས་ཚོད་ལས་ཡིན་ནའང་ད་སྟོན་པའི་སྐུ་བརྙན་དེ་དཔེ་གལ་ཆེན་པོ་རེད་འདུག་དྲན་ནས། དེ་ནས་ད་རིང་ང་ཚོ་སྟོན་པའི་སྐུ་བརྙན་དེ་འདི་འདྲ་ཅིག་བཞེངས་ཡ་ཅིག་འགོ་བཙུགས་པ་ཡིན། དེ་ནས་འདི་ནས་ས་གནས་ཁོ་རང་ནས་ད་ལྟ་སྐུ་ངོ་ཐུབ་བསྟན་ཚེ་རིང་ཟེར་ཁོང་གི་སྐུ་ངོའི་སྐབས་སུ་ལས་དེ་ནས་ས་གནས་གྲོས་ཚོགས་བྱས་ནས་ཁོ་ཚོ་གི་ད་ལུང་པ་འདི་ནང་ལ་ལུང་པ་ཁུག་ཀྱོག་ཅིག་ཡིན་དུས་འདི་འདྲའི་ནང་ལ་གཅིག་ང་རང་ཚོ་ལས་ལུང་པ་ལ་ཡར་རྒྱས་དང་ལུང་པ་ལ་བསོད་ནམས་དང་ཁ་དགེ་བཀྲ་ཤིས་ཡོང་ཡ་ཆེད་དུ་གཅིག་དགོས་ཀྱི་འདུག་གསུངས་ནས་དེ་འདྲ་བྱས་ནས་ཁོ་ཚོ་གི་སྟོན་པའི་སྐུ་བརྙན་གྱི་གྲོས་འཆར་བཞག་པ་དང་ང་རང་གིས་དེ་ནས་སྟོན་པའི་སྐུ་བརྙན་ཅིག་བཞེངས་ཡ་དང་གུ་རུ་སྐུ་བརྙན་སྟོན་པའི་སྐུ་ཆེན་པོ་ཅིག་བཞེངས་གུ་རུ་སྐུ་བརྙན་ཅིག་བཞེངས་ཡ་གི་ད་འདྲ་གི་བསམ་བློ་དེ་ནས་འཇུས་ནས་སྟོན་པའི་སྐུ་བརྙན་བཞེངས་ཡ་དང་དེ་ནས་ཀརྨ་སྐུ་ཆེན་རིན་པོ་ཆེ་གི་སྐྱབས་རྗེ་ཀརྨ་སྐུ་ཆེན་རིན་པོ་ཆེ་གི་རྟེན་ཅིག་དགོས་གསུངས་པ་དང་དེ་འདྲའི་གི་རྟེན་འབྲེལ་ཅིག་བསྒྲིགས་ནས་དེ་ནས་ངེད་ཀྱི་ད་ལྟའི་ངེད་ཀྱི་རེད་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་ང་རང་གི་འགན་བཞེས་ནས་དེ་འདྲ་ཅིག་ཁས་ལེན་འདྲ་པོ་འདྲ་ཅིག་བྱས་ནས་དེ་ད་རིང་ང་ཚོ་སྟོན་པའི་སྐུ་བརྙན་དེ་འགོ་བཙུགས་ཡ་དེ་དེ་འདྲ་བྱུང་བ་རེད། ཨ་ནི་དེ་འདྲ་སྟོན་པའི་སྐུ་བརྙན་དེ་འགོ་བཙུགས་འོང་དུས་དེ་ནས་ང་ཚོ་གི་ད་འདི་ག་རེ་བྱས་ན་འགྲིག་གི་མི་འདུག་འདི་གཞིས་ཆགས་ནང་ལ་ཡིན་དུས་དེ་ནས་གཞིས་ཆགས་ཀྱི་དེ་གཙོ་བོ་དེ་ཕྱག་ལས་ག་རེ་ཡིན་ནའང་དེ་ནས་གོང་ས་མཆོག་ཁོང་གི་མཛད་འཕྲིན་ཅིག་ཡིན་དུས་སྐབས་སུ་ལས་དེ་ནས་ང་ཚོ་གོང་ས་མཆོག་ལ་སྐུ་མདུན་བཅར་འགྲོ་གི་ཡིན་ཟེར་ནས་དེ་འདྲ་བྱས་ནས་ཡ་གི་གོང་ས་མཆོག་སྐུ་མདུན་ལ་ཡར་བཅར་བྱས་ནས་ཐུགས་བསྐྱེད་དང་སྨོན་ལམ་ཨ་ནི་ཆོག་མཆན་དེ་ཚོ་ཚང་མ་ཞུས་ནས་དེ་ནས་ཁོང་རང་གི་ས་གནས་འདི་ཐོག་ལ་མ་འོངས་པ་ལ་ཡིན་ན་སྤྱོད་འཇུག་ཅིག་ཁྲིད་ཐུབ་པ་བྱེད་ཤོག་གསུངས། ཁོང་རང་གིས་ཡང་དཔེ་དགའ་ཚོར་ཆེན་པོ་ཅིག་ཐོབ། དེའི་སྐབས་སུ་ལ་སྲིད་སྐྱོང་བློ་བཟང་སེང་གེ་ཁོང་རང་རེད་ཤག་ཨ་ནི་ཁོང་རང་གི་སྐུ་མདུན་ལ་བཅར་ནས་དེ་འདི་ཐོག་ལ་སྟོན་པའི་སྐུ་བརྙན་ཅིག་བཞེངས་ཡ་དེ་འདྲ་ཡིན་ཟེར་ནས་ཁོང་རང་གི་བཀའ་བློན་ལམ་སྟོན་དང་དེ་འདྲའི་འོག་ནས་ང་ཚོ་འདི་ལ་ས་གནས་ས་ཆ་ཏོག་ཙམ་ཅིག་ག་འདྲ་ཡིན་ན་ཏོག་ཙམ་སྟོན་པའི་སྐུ་བརྙན་བཞེངས་ས་དང་དེ་འདྲ་ལ་ཁྱེད་ཀྱིས་ཕྱག་རོགས་གང་ཡག་གནང་རོགས་བྱེད་ཟེར་ནས་ཡར་ཞུ་བ་ཡིན། ཨ་ནི་བཀའ་ཤག་ངོས་ནས་ཡིན་ན་ང་ཚོ་འདི་ནས་ལམ་ལུགས་མཐུན་པ་བྱས་ནས་དེ་ནས་ས་ཆ་འདི་གི་དེ་ནས་འདི་འདྲ་ཅིག་བཞེངས་ཡ་ཡིན་ཟེར་ནས་ཚང་མ་བྱས་ནས་ཡིག་ཆ་འདྲ་བོ་ཅིག་ཡ་ཆོག་མཆན་འདྲ་བོ་ཅིག་ཡ་སྐུ་ངོ་ཐུབ་བསྟན་ཚེ་རིང་བརྒྱུད་བྱས་ནས་ཡ་ད་གའི་ལས་ཁུངས་ལ་ཡ་ནང་སྲིད་ལས་ཁུངས་ལ་ཡར་ཕུལ་ནས་དེ་ནས་ཡིན་ན་མ་དེ་འདྲ་བྱས་ནས་ཆོག་མཆན་འབྱོར། ཆོག་མཆན་འབྱོར་ནས་བཟུང་སྟེ་དེ་ནས་ང་ཚོ་གི་འདི་ལས་འགོ་བཙུགས་ཡ་དེ་འདྲ་བྱས་ནས་དེ་ནས་ད་ལྟ་འདི་ལྷོ་སྤྱི་སྐུ་ངོ་རེད། དེ་ནང་བཞིན་ང་ཚོ་སྐུ་ངོ་དགེ་ལེགས་འབྱུང་གནས་ཀྱི་སྐབས་སུ་ལས་དེ་ནས་ང་ཚོ་འདི་འདྲ་བྱས་ནས་དེ་ནས་ས་གནས་འདིའི་ཐོག་ལ་དེ་ནས་སྟོན་པའི་སྐུ་བརྙན་བྱེད་མཁན་སྐུ་ཚེ་གི་དེ་ནས་ས་ཞིབ་ཚོགས་ཆུང་དང་བཅས་པ་ལྷན་དུ་བྱས་ནས་དེ་ནས་ང་ཚོ་སྟོན་པའི་སྐུ་བརྙན་གྱི་བཞེངས་ཡག་གི་ས་ཆ་དེ་འདྲ་བྱས་ནས་དེ་འདྲ་གནང་སོང་། དེ་འདྲ་གནང་བ་ནང་བཞིན་བྱས་ནས་དེ་ནས་ང་ཚོ་བླ་མ་བྱིན་རླབས་ཚོགས་པ་ཟེར་མཁན་གྱི་ཚོགས་པ་ཅིག་བཙུགས་ནས་དེ་འདྲ་བྱས་ནས་དེ་ཚོགས་མི་དེའི་ནང་ལ་གཙོ་བོ་བློ་བཟང་སེང་གེ་དེ་ག་རེ་ཟེར་རང་བཙན་རང་དབང་ལྡན་པའི་ཚོགས་གཙོ་བློ་བཟང་ཀུན་དགའ་ཚོགས་གཙོ་བྱས། དེ་ནས་འདི་སྐུ་ངོ་དགེ་ལེགས་འབྱུང་གནས་ཡང་ཁོང་དེའི་ནང་ལ་ཡང་ཚོགས་གཞོན་དེའི་ནང་མེམ་བར་བྱས་ནས་ དེ་ནས་ང་ཚོ་ཅིག་ཚོགས་མི་དྲུག་ཙམ་བྱས་ནས་དེ་ནས་བླ་མ་མཆོད་གནས་ཚོགས་པ་ཟེར་ཅིག་བཙུགས་ནས་དེའི་ནང་ནས་དེ་ནས་ང་ཚོ་གི་ལས་དོན་དེ་ཚོ་དེ་འདྲ་བྱས་ནས་སྤེལ་ཡ་བྱས་ནས་ད་ལྟ་བར་དུ་ང་ཚོ་འགོ་བཙུགས་སྟངས་འདྲ་བོ་ཅིག་དེ་འདྲ་ཡིན། ཨ་ནི་ས་ཆ་འདི་རྒྱལ་བ་རིན་པོ་ཆེ་གཙོ་བོ་བྱས་པའི་བོད་ཀྱི་བླ་ཆེན་ཚང་མ་དེ་ཞབས་བཅགས་ས། དེ་ནས་ཁ་དགེ་བཀྲ་ཤིས་པ་ཡོད་དེ་ས་ཆ་བྱིན་རླབས་ཆེན་པོ་ཅིག་ཡིན། འདིའི་དེ་ལ་ཡང་ཁ་མཐོན་པོ། དེ་ནས་ཁ་ཡང་ཤར་ཕྱོགས་ལ་བསྟན་བསྡད་མཁན་དེ་འདྲ་ཅིག་ས་ཆ་དེ་དངོས་གནས་བྱིན་ཆགས་པོ་དང་ས་ཆ་བྱིན་རླབས་ཆེན་པོ་དང་དེ་འདྲ་ཅིག་ཡིན་དུས་འདིའི་ཐོག་ལ་དེ་ནས་ང་ཚོ་སྟོན་པའི་སྐུ་བརྙན་དེ་འདྲ་བཞེངས་ཀྱི་ཡོད། ཨ་ནི་སྟོན་པའི་སྐུ་བརྙན་དེ་ཕིཊ་113་བྱས་པ་ཅིག་ང་ཚོ་བཞེངས་ཀྱི་ཡོད། ཨ་ནི་སྔོན་མ་ཡིན་ན་ང་ཚོ་དེ་ག་ཆེན་པོ་ཅིག་བསམ་བློ་ཅིག་མེད་དེ། ཡིན་ན་ཡང་ད་སྐུ་ངོ་རྣམ་པ་དང་། དེའི་སྐབས་ཀྱི་སྐུ་ངོ་དགེ་ལེགས་འབྱུང་གནས་རེད། དེ་ནི་མི་མང་གི་ཤེས་ཡོན་ཅན་ཐམས་ཅད་ཀྱིས་ད་113་དེ་ཡར་ཆེར་ཅིག་བཏང་ཐུབ་ན་ཡག་པོ་འདུག་ཟེར། དེ་ནི་ང་ཚོ་གི་ཏག་ཏག་རེད། འདི་གནའ་སྔ་མོ་འདི་ཀཿཐོག་གི་བླ་མ་རིག་འཛིན་ཚེ་དབང་ནོར་བུ་ཟེར་མཁན་ཅིག་དེ་མངོན་ཤེས་ལ་ཐོགས་པ་མེད་མཁན་ཅིག་གིས་རྒྱལ་བ་རིན་པོ་ཆེ་དགུང་ལོ་113་བཞུགས་ཀྱི་རེད་ཟེར་ནས་ལུང་བསྟན་ཅིག་ཡོད་རེད། ལུང་བསྟན་ཡོད་པ་ཐོག་དེ་ནས་རྒྱལ་བ་རིན་པོ་ཆེ་ཁོང་རང་རང་གིས་ཡང་དེ་ནས་དགུང་ལོ་113་བཞུགས་པ་ཞལ་བཞེས་གནང་ཡོང་དུས། དེ་ནས་བསམ་དོན་ཡིད་བཞིན་འགྲུབ་ཐུབ་ཡ། དེ་བཞིན་དུ་བཞུགས་ཐུབ་ཡ་གི་ཆེད་དུ་དེ་ནས་ང་ཚོ་ད་རིང་འདི་སྟོན་པའི་སྐུ་བརྙན་ཕིཊ་113་ཅིག་དེ་འདྲ་ཅིག་བཞེངས་ཡ་གི་འཆར་གཞི་དེ་འདྲ་ཅིག་སྒྲིག་གི་ཡོད། དེ་འདིར་སྟོན་པའི་སྐུ་བརྙན་གྱི་འགོ་བཙུགས་ཡ་དང་སྟོན་པའི་སྐུ་བརྙན་གྱི་ཆེ་ཆུང་ཕིཊ་113་བཞེངས་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ང་ཚོ་དེ་འདྲ་ཡིན། ཨ་ནི་ད་སྟོན་པའི་སྐུ་བརྙན་འདི། དེ་ནས་འདི་སྤྱིར་བཏང་ད་ལྟ་ང་ཚོ་འདི་ས་ཆ་འདི་ཐོག་ལ་ང་ཚོ་བཞེངས་དགོས་དེ་ག་རེ་ཟེར་ན། ང་ཚོ་འདི་ཀོ་ལི་གྷལ་འདི་ལུང་པ་ཁུག་ཀྱོག་འདྲ་བོ་ཅིག་བྱས། ཨ་ནི་ཅིག་གི་ཕར་ཚུར་ན་སྨན་ཁང་རེད་རེད། ག་འདྲའི་འགྲོ་ལམ་རེད་རེད། ག་རེ་གི་ཐོག་ཡིན་ན་མི་དེ་ཚོ་དཀའ་ངལ་ཆེན་པོ་དེ་འདྲ་བྱས་ནས་བརྗེད་དུ་ཡོད་དུས། ཨ་ནི་ད་རིང་འདི་ལ་ང་རང་ཚོ་གི་ཕྱིའི་ལྕགས་རི་ཟེར་ན་འདྲ། ནང་གི་ནོར་བུ་ཟེར་ན་འདྲ། དངོས་གནས་སྟོན་པའི་སྐུ་བརྙན་ཅིག་མི་མང་གི་རེ་བ་དང་གྲོས་ཚོགས་བྱས་པ་དང་ང་ཚོ་གི་རྟེན་འབྲེལ་ཞིག་གི་ཐོག་ནས་དེ་འདྲ་ཅིག་རེད་ཐུབ་ན་བསམ་པའི་རེ་བ་ཆེན་པོ་ཅིག་སྒོ་ནས་དེ་ནི་ང་ཚོ་སྟོན་པའི་སྐུ་བརྙན་དེ་ད་རིང་འདི་ལ་དེ་འདྲ་བཞེངས་ཡ་ཅིག་ང་ཚོ་གི་འགོ་བཙུགས་པ་ཡིན། ཨ་ནི་དེ་མ་ཚད་པ་ཅིག་གི་ལུང་པ་འདི་ལ་དེ་ནི་ཁ་དགེ་བཀྲ་ཤིས་པ་ཡོང་བ་དང་ཡུལ་མི་ཚང་མ་ཡིན་ན་བསམ་དོན་ཐམས་ཅད་ཡིད་བཞིན་འགྲུབ་ཐུབ་ཡ་དང་། སོ་སོ་གི་ནང་མི་རེད་ག་རེ་ཡིན་ན་ཡང་ཚང་མ་ཅིག་གནས་ཚུལ་བདེ་པོ་ཡོང་བ་དང་། ན་གཞོན་རྒན་རྒོན་ཚང་མ་ཤི་གསོན་རེད་ག་རེ་ཡིན་ན་ཚང་མ་ལ་བར་དོ་གི་གནས་སྐབས་སུ་ལ་དཀའ་ངལ་འབྱུང་མི་དགོས་པ། དེ་སྟོན་པའི་སྐུ་བརྙན་དེ་ཞལ་མཇལ་བ་ཙམ་གྱིས་ནི་ངན་སོང་གི་གནས་ལ་འགྲོ་མ་དགོས་པ། དེ་འདྲའི་གི་དེ་ནས་རྒྱུ་མཚན་གྱི་གཅིག་གི་ཆེད་དུ་ང་ཚོ་གི་གཅིག་བཞེངས་ཀྱི་ཡོད་རེད། དེ་ནི་རྒྱལ་བ་རིན་པོ་ཆེ་ད་ལྟ་དགུང་ལོ་113་བཞུགས་ཐུབ་ཡ་དེ་ང་ཚོ་གི་གཙོ་བོ་འདྲ་བོ་འདྲ་ཅིག་ཡིན། དེ་ནི་བོད་གཞིས་བྱེས་ཐམས་ཅད་ལ་བདེ་པོ་ཡོང་ཐུབ་ཡ་གི་དེ་ཡང་ང་ཚོ་གི་བླ་མ་མཆོད་གནས་ཚོགས་མི་ངོས་ཀྱི་རེ་བ་ཆེ་ཤོས་གཅིག་དེ་ཡིན། དེ་ནས་ང་ཚོ་གཉིས་པ་དེ་ནི་འཛམ་གླིང་ནང་ལ་ཅིག་དམག་འཁྲུག་མུ་གེ་ནད་ཡམས་དེ་འདྲས་མ་ཡོང་བ་དང་། དེ་ནས་ཅིག་ཚང་མ་ལ་ཁ་དགེ་བཀྲ་ཤིས་པ་ཡོང་ཐུབ་ཡ་དང་། དེ་ནས་འགྲོ་བ་རིགས་དྲུག་དམྱལ་བ་དང་ཡི་དྭགས་དུད་འགྲོ་ནང་ལ་སེམས་ཅན་མང་པོ་ཅིག་དཀའ་ངལ་མྱངས་སྡོད་དུས། ད་རིང་ང་ཚོ་སྟོན་པའི་སྐུ་བརྙན་འདི་བཞེངས་པའི་རྐྱེན་གྱིས་དེའི་ཐུགས་རྗེ་བྱིན་རླབས་དང་བསོད་ནམས་ཀྱིས་ངན་སོང་གི་གནས་ཐམས་ཅད་ལ་དེ་ནས་ཕན་ཐོགས་ཐུབ་ཡ་དང་། འཛམ་གླིང་ཐམས་ཅད་ལ་ཕན་ཐོགས་ཐུབ་ཡ་དང་། ལྷག་པར་དུ་ང་རང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་ཡུན་རིང་པོ་བརྟན་113་བརྟན་ཐུབ་ཡ་དང་། དེ་ནས་བོད་གཞིས་བྱེས་ཐམས་ཅད་ལ་བདེ་གནས་ཡོང་ཐུབ་ཡ་དང་། ང་རང་ཚོ་འདི་བར་འཁོད་བསྡད་མཁན་གྱི་ས་གནས་ཡུལ་ལུང་ཚང་མ་ལ་ཁ་དགེ་བཀྲ་ཤིས་ཡོང་ཐུབ་ཡ་གི་ཆེད་དུ་ལ་ད་རིང་སྟོན་པའི་སྐུ་བརྙན་འདི་འདྲ་ཅིག་བཞེངས་ཀྱི་ཡོད། ཨ་ནི་འགོ་བཙུགས་ནས་2019་ཙམ་ནས་ང་ཚོ་འགོ་བཙུགས་པ་ཡིན། དེའི་དུས་སུ་ལ་དེ་ནས་དངུལ་གྱི་ཐོག་ནས་ཡང་ད་ཡར་མར་ཅིག་ཞུས་ན་ཞུ་ཤེས་ཀྱི་མི་འདུག་དཀའ་ལས་འདྲ་ཞིག་འདུག་དེ་འདྲ་ཡིན་དུས་ང་རང་རང་གི་འགན་འཁྱེར་ཚར་བ་རེད། འགན་འཁྱེར་ནས་ང་རང་གིས་ལས་འགན་བྱས་ནས། དེ་ནས་ས་གནས་ཐམས་ཅད་ནས་ད་ཡ་གི་ནང་སྲིད་ནས་ཆོག་མཆན་རག་སོང་། དེ་ནས་ང་ཚོ་ས་གནས་ནས་ས་ཆ་འདི་ཐམས་ཅད་ལ་བླ་མ་མཆོད་གནས་ཚོགས་པའི་གི་ཐོག་ནས་མིང་བསྒྱུར་བྱས་ནས། དེ་ནས་ས་གནས་འདི་འདྲའི་གི་ཐོག་ནས་ཡིག་ཆ་དེ་ཚོ་བརྟན་པོ་རེད་སོང་། དེ་འདྲ་ཡིན་དུས་འདི་ཐོག་ལ་ད་ད་རིང་ང་རང་གི་འགན་འཁྱེར་བྱས་ནས། དེ་ནས་སོ་སོ་གི་ད་ཡུ་རོབ་ལོན་ཌོན་ཕྱོགས་དེ་བ་ལ་ང་རང་གི་ཁང་པ་ཅིག་དེ་ཚོ་ཕར་བཙོངས་ནས་འབུམ་200་ཙམ་ཅིག་གི་ང་ཚོ་གི་གཞི་བཏིང་ནས། དེ་ནས་འདི་ས་ཁ་སྡེ་ཁུལ་ཉམས་ཡ་དང་། དེ་ནས་རྡོ་དེ་ཚོ་དེ་ནས་འབམ་གི་ཕར་གཏོར་ནས་ས་ཆ་སྡེ་ཁུལ་དེ་ཚོ་ཡག་པོ་ཉམས་ཡ་དང་། དེ་ནས་ད་ལྟ་ལྷ་ཁང་འདི་བར་དུ་ལ་ང་ཚོ་གི་བཞེངས་ཐུབ་ཡ་དེ་ཤུགས་ཆེ་ཡ་ཅིག་ང་གི་དེ་འདྲ་འདྲ་བྱས་ཏེ། དེ་ནས་དེའི་ཐོག་ལ་ང་ཚོ་གི་ཡུ་རོབ་གི་ང་རང་གི་ད་ཆོས་ཚོགས་ཀྱི་སློབ་མ་རེད། དེ་ཚོ་ཚང་མ་ལ་ཡ་དངུལ་འདྲ་གོལ་ཌེན་ཚོགས་པ་ཟེར་མཁན་ཅིག་ཡོད་རེད། ད་དེའི་ཐོག་ནས་ང་ཚོ་གི་ཞུ་ཡ་དང་། དེ་ནས་ངོ་ཤེས་ཚང་མ་ཀུན་ཏུ་ཞུས་ནས་དེ་འདྲའི་དེ་འདྲའི་ཧ་རུ་བ་རུ་བྱས་ནས། དེ་ནས་ད་ལྟ་ང་ཚོ་འདི་ག་ཚོ་ཚར་བྱས་རེད། ཨ་ནི་དེའི་ཐོག་ལ་ང་ཚོ་ད་སྟོན་པའི་སྐུ་བརྙན་གྱི་ཐོག་ནས་པད་མ་གི་ཡ་ཡན་ཆད་དེ་འཇོག་ལ། དེ་ནས་ང་ཚོ་ སྐྱབས་རྗེ་མཁན་ཆེན་པད་མ་ཤེས་རབ་མཆོག་གིས་དེ་ནས་རེ་སྐུལ་བླ་མ་བཟོད་པ་རིན་པོ་ཆེ་ལ་ཞུས་པ་ནང་བཞིན་བྱས་ནས་ཕྱག་རོགས་གནང་རོགས་ཅེས་ཞུས་པ་ནང་བཞིན་བྱས་ནས་དེ་ནས་ཁོང་རིགས་ཀྱིས་ཞལ་བཞེས། དེ་ནས་སྐུ་ངོ་དགེ་ལེགས་འབྱུང་གནས་ཀྱིས་འདི་སྐུ་ངོ་འདི་ཀོ་ལི་གྷལ་དོན་ལྡན་གླིང་ལ་དེ་ནས་བླ་མ་བཟོད་པ་རིན་པོ་ཆེ་གདན་འདྲེན་ཞུས་པའི་སྐབས་ཚོད་ལ་དེ་ནས་སྐུ་ངོ་གིས་ད་ཅིག་ཡར་ཞུ་ཐུབ་ན་ཡག་པོ་འདུག་གསུངས་ནས་དེ་འདྲ་བྱས་ནས་སྐུ་ངོ་ལ་ཡར་ཞུས་ནས་ཕྱག་རོགས་ཏོག་ཙམ་གནང་རོགས་ཞེས་ཞུས། དེ་ལ་གདན་འདྲེན་ཞུས་རབ་གནས་གནང་། དེ་འདྲ་བྱས་ནས་ཁོང་གིས་དེ་ནས་ཕྱག་རོགས་གནང་གི་ཡིན་གསུངས་ནས་དེ་ནས་ཁོང་གིས་འབུམ་120་ཐམ་པ་ཅིག་དེ་ནས་ཕྱག་དངུལ་ཅིག་དེ་འདྲ་བྱས་ནས་གནང་བྱུང་། དེ་གི་དེ་ནས་ང་ཚོ་མེ་ཏོག་པད་མ་ནས་ཡར་འགོ་བཙུགས་ཡ་གི་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་ཅིག་བྱུང་། མ་གཏོགས་བར་དུ་དེ་ནས་ལས་ཡང་ལོ་གཅིག་ལྷག་གཉིས་ལྷག་ཅིག་ང་ཚོ་དེ་འདྲ་ཅིག་དངུལ་གྱི་མ་འདང་ན་ཡང་ལྷག་འགྲོ་སོང་། དེ་འདྲ་ཡོང་དུས་དེ་ནས་ནི་དེ་ནས་ང་ཚོ་གི་འགོ་བཙུགས་བྱས། དེ་ནས་དངུལ་ད་ལྟ་ཕྱག་རོགས་གནང་བསྡད་མཁན་གྱི་ཨོ་རི་ས་ནས་རི་བ་ནམ་ཚང་གི་རྒྱ་སྤྲུལ་འཇིགས་མེད་རིན་པོ་ཆེ་ཁོང་གིས་ཡང་ན་དངུལ་དེ་ནས་ཕལ་ཆེར་འབུམ་50་ཙམ་ཅིག་ཁོང་གིས་ལག་ཐོག་ལ་གནང་གི་ཡིན་གསུངས་སོང་། དེ་ནས་50་ཙམ་ཅིག་ག་ལེ་ག་ལེ་བྱས་ནས་ཁོང་རང་གིས་ལྟ་གི་ལྟ་གི་བྱས་ནས་གནང་འོང་གསུངས། དེ་འདྲ་བྱས་ནས་བཀའ་ཕེབས་དོན་དང་། དེ་ནས་དེ་ནང་བཞིན་གྱི་ཅིག་གི་སུའུ་ཙི་ལན་ཌི་ནས་ཨེམ་ཆི་བདེ་ཆེན་ལགས་ཟེར་མཁན་ཅིག་ཡོད་རེད། ཁོང་རང་ཡང་དེ་ནས་མཁན་ཆེན་རིན་པོ་ཆེ་གིས་ནི་མ་སུའུ་ཙི་ལན་ཌི་ལ་སྨོན་ལམ་གྱི་ཚོགས་བསྡུས་པའི་སྐབས་སུ་ལ་གསལ་བསྒྲགས་ཅིག་བྱས་ནས་དེའི་སྐབས་སུ་ལ་ཨེམ་ཆི་བདེ་ཆེན་ལགས་ཀྱིས་ཁོང་གིས་སྦྱིན་བདག་དེ་ཞུ་གི་ཡིན་ཨ་མ་གི་ཆེད་དུ་ཟེར་ནས་དེ་ནས་ཁོང་རང་མ་ཡུམ་གྱི་ཆེད་དུ་དེ་འདྲ་བྱས་ནས་འདི་ལ་འབུམ་37་ཙམ་ཅིག་དེ་འདྲ་བྱས་ནས་ང་ཚོ་ལ་དེ་འདྲ་བྱས་ནས་བཀའ་དྲིན་ཆེན་པོ་གནང་སོང་། དེ་ནང་བཞིན་གྱི་ཁོང་རང་གི་བུ་མོ་གཅིག་གིས་ད་ལྟ་སྟོན་པའི་དབུ་ཡི་ཆེད་དུ་ཡིན་ཟེར་ནས་འབུམ་15་ཙམ་ཅིག་དེ་འདྲ་བྱས་ནས་བཀའ་དྲིན་ཆེན་པོ་གནང་སོང་། དེ་འདྲ་བྱས་འདུག་ཁོང་རྣམ་པ་གི་གཙོ་བོ་རེད། དེ་ནས་ང་ཚོ་ཡུ་རོབ་ཀྱི་གསེར་ཟམ་ཚོགས་པ་ཟེར་གོལ་ཌེན་བྷི་རིཇ་ཟེར་ནས་པད་མ་གོལ་ཌེན་བྷི་རིཇ་ཟེར་གསེར་ཟམ་ཚོགས་པ་ཅིག་བཙུགས་ཡོད། ཨ་ནི་ཁོང་ཚོའི་སློབ་མ་ཚང་མ་གིས་ན་ཕྱག་རོགས་ཡག་ཐག་ཆོད་ཅིག་ང་རང་དངོས་གནས་ཅིག་དཀའ་ངལ་ཆེ་དུས་ཀྱི་སྐབས་སུ་ལ་ཁོང་རྣམ་པ་གིས་རོགས་པ་གང་དྲག་དྲག་ཅིག་གནང་བྱུང་། དེ་ནང་བཞིན་གྱི་དེ་ནས་སོ་སོ་གི་སློབ་མ་རེད། ཆོས་གྲོགས་རེད། ངོ་ཤེས་རེད། དེ་འདྲ་བྱས་ནས་ཝེ་ཏི་ནམ་གྱི་ཨ་མ་གཅིག་གིས་ཡང་དེ་ནང་བཞིན་འབུམ་10་ཙམ་ཅིག་ཨ་ནེ་ཚོགས་པ་འདྲ་བོ་གཅིག་གིས་འབུམ་10་ཙམ་ཅིག་ཡང་དེ་འདྲ་ཅིག་ཕྱག་རོགས་གནང་སོང་། དེ་ནས་ངོ་ཤེས་དེ་ཚོ་གིས་ཏོག་ཙམ་ཏོག་ཙམ་རྒྱ་མཚོ་ཆུ་ཐིགས་ཀྱི་འབྲེལ་བ་བྱས་ནས་ད་ལྟ་དེ་འདྲ་བྱས་ནས་ང་ཚོ་དེ་འདྲ་བྱས་ནས་འགྲོ་བསྡད་ཀྱི་ཡོད། ཡ་གཅིག་དེ་ནས་མི་མང་ནང་ནས་ཡང་ང་ཚོ་ཏོག་ཙམ་ཅིག་ད་རྒྱ་མཚོ་ཆུ་ཐིགས་ཀྱི་འབྲེལ་བ་བྱས་ན་ཁོ་རང་ཚོ་ལ་ཡ་ཚེ་འདི་ཕྱི་ལ་ཕན་གྱི་རེད་ཟེར་ནས་དེ་འདྲའི་ཞལ་འདེབས་ཏོག་ཙམ་ཏོག་ཙམ་སློང་བ་ཡིན། དེ་འདྲ་བྱས་ནས་ཡར་མར་བྱས་ནས་འབུམ་དྲུག་བདུན་ཙམ་ཅིག་དེ་འདྲ་བྱས་ནས་རག་ཤག་གང་ལྟར་དེ་འདྲ་བྱས་ནས་ང་ཚོ་ཕྱག་དངུལ་གྱི་ཐོག་ནས་ཡང་ད་དེ་འདྲ་འདྲ་ཅིག་བྱས་ནས་དེ་ཚོ་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་ཚོ་འདི་ནས་ཡར་བྱས་ནས་སངས་རྒྱས་སྟོན་པའི་གི་སྐུའི་དབུའི་བར་དུ་ལ་དེ་འདྲ་བྱས་ནས་སླེབས་བསྡད་ཡོད། ཨ་ནི་ད་ད་ལོ་ང་ཚོ་ཇ་ན་ཝ་རི་གི་ཇ་ན་ཝ་རི་ལོ་འདི་གི་ཇ་ན་ཝ་རི་ནང་ལ་དེ་ནས་ཚར་ཡ་དེ་འདྲ་གི་ཕྱི་ལོགས་ཀྱི་སྐོར་དེ་ཚང་མ་དེ་འདྲ་ཚར་ཡ་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་སྟོན་པའི་སྐུ་བརྙན་དེ་ང་ཚོ་འགོ་བཙུགས་ཡ་དེ་2019་ཡིན་ན་20་དེ་འདྲ་ཅིག་ནས་འགོ་བཙུགས་པ་ཡིན། དེ་ནས་ཚར་ཡ་དེ་ད་ད་ལོ་ལོ་ལ་ང་ཚོ་ཕྱི་ལོགས་ཁ་ཐམས་ཅད་ད་ལོ་ལོ་ལ་ཚར་ཐུབ་ཡ་ཡིན། ད་ལྟ་འདི་ཚོགས་གཙོ་བློ་བཟང་ཀུན་དགའ་ཁོང་རང་མི་བརྟན་པོ་ཞེ་པོ་ཅིག་རེད་ཤག་དེ་སྔོན་འདི་རང་དབང་བདེན་པའི་ཚོགས་གཙོ་རེད། དང་བླངས་ཚོགས་པ་རེད། དེ་ཚོ་ནང་ལ་ཕྱག་ལས་གནང་བྱས་ནས་དཔེ་ཚགས་ཚུད་པོ་ཡག་པོ་གནང་ཤག་དེ་འདྲ་ཡིན་དུས་དེ་ནས་ང་ཚོ་སྐུ་ངོ་དགེ་ལེགས་འབྱུང་གནས་ང་ཚོ་གྲོས་བྱས་ནས་དེ་ནས་ཁོང་ལ་ཡང་ཚོགས་གཙོ་བྱས་ནས་ཁོང་གི་ཕྱག་དངུལ་དེ་ཁོ་རང་གིས་ཉར་ནས་དེ་ནས་དེ་རྒྱུ་རེད་ཟེར་འདྲ་དེ་མ་བྱུང་ན་ཁོ་རང་གིས་དེ་འདྲ་ཅིག་ཉར་ནས་ཁོ་རང་ལ་མ་གཏོགས་མེད། ཨ་ནི་ཁོ་རང་གི་བརྒྱུད་ནས་དེ་ནས་ག་བ་ག་བ་ལ་འགྲོ་སོང་གཏུག་དགོས་ཀྱི་འདུག་ལྟ་ནས་ཁོ་རང་གིས་དངུལ་སྤྲད། ཕར་རྩིས་རྒྱབ་ས་དེ་དེ་ནས་ང་ཚོ་བུ་མོ་བསོད་ནམས་ལ་ཕར་བིལ་དང་དེ་ཚོ་ཕ་གིར་སྤྲད་ནས་ང་ཚོ་དྲུང་ཡིག་བུ་མོ་བསོད་ནམས་ལ་ཁོང་གི་རྩིས་ཁྲ་དེ་འདྲ་བཏོན་བྱས་ནས་འོ་དེ་འདྲ་འདྲ་བྱས་ནས་དེ་ནས་ཕར་བྱས་ཡ་དང་དེའི་བར་ལ་དེ་ནས་ང་ཚོ་རིག་འཛིན་རྒྱ་མཚོ་ཟེར་ཁོང་ཚོ་རྩིས་ལ་བརྟེན་སའི་ཉམས་མྱོང་ཡོད་དེ་ངས་ཁོང་ཚོ་མ་སི་ཊར་ཌིག་རི་ནས་ཅིག་བྱས་དེ་འདྲའི་གི་ནས་ཁོང་ཚོ་ད་ཕ་གི་ལ་ཕྱག་རོགས་གང་དྲག་དྲག་ཧ་རུ་བ་རུ་བྱས་ནས་དངུལ་གྱི་བདག་གཉེར་དེ་སྟོན་པའི་སྐུ་བརྙན་གྱི་ནང་སྐུ་བརྙན་ཁོ་རང་རང་གིས་ལོགས་སུ་བྱས་ནས་ཕ་གི་ཉར་གྱི་ཡོད་རེད། ཨ་ནི་ང་རང་ཚོ་བླ་མ་ཕྱི་ནང་གི་བཤད་གྲྭ་དང་སྒྲུབ་གྲྭ་དེ་ཚོ་གི་འགྲོ་སོང་དེ་ཚོ་ཡང་རྦད་ཁ་ཁ་རེད། དེ་འདྲ་ཁོ་རང་ཁོ་རང་ཁ་ཁ་ཉོ་གི་རེད་གི་ཡོད་རེད། དེ་འདྲ་བྱས་ཡོང་དུས་ག་ལས་དངུལ་གྱི་ཉར་སྟངས་སྐོར་ལ་ཡང་དེ་འདྲ་བོ་ཅིག་ཡིན་ལ། དེ་ནས་ད་ད་གིན་ཞུ་བ་ནང་བཞིན་སྦྱིན་བདག་དེ་ཚོ་ང་ཚོ་སྔས་མ་ནས་ཡིན་ན་ཡང་ནིའུ་ཇར་སི་ང་རང་ཚོ་འདི་ལས་ཀོ་ལི་གྷལ་ནས་ཡིན་བསྡད་མཁན་གྱི་དེ་འདྲ་བྱས་ནས་དེ་ནས་ཨ་རིའི་ཕྱོགས་ལ་བཞུགས་བསྡད་མཁན་ཚང་མ་གིས་སེམས་ཤུགས་བརྒྱབ་ནས་ན་ནིང་ཡང་དངུལ་ཡག་པོ་ཅིག་གནང་སོང་། དེ་ནང་བཞིན་ངས་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནང་བཞིན་ང་ཚོ་ཁེ་ན་ཌ་ནས་རེད། དེ་ནས་སུའུ་ཙར་ལན་ཌ་ནས་རེད། དེ་ནང་བཞིན་ཕ་གི་ཧྥ་རན་སི་ནས་རེད། ལོན་ཌོན་ནས་རེད། འཇར་མན་ནས་རེད། ས་ཆ་ཡུལ་ལུང་ག་བ་ལ་བཞུགས་བསྡད་མཁན་ང་རང་ཚོ་འདི་ཀོ་ལི་གྷལ་དོན་ལྡན་གླིང་རང་ནས་ཡོད་བསྡད་མཁན་གྱི་ན་གཞོན་བུ་མོ་ཚང་མ་གི་དངོས་གནས་དྲང་གནས་ཀྱི་ལྷག་བསམ་སེམས་ཤུགས་ཐོག་ནས་བཀའ་དྲིན་ཆེན་པོ་དེ་འདྲ་ཅིག་བརྒྱབ་བསྡད་ཀྱི་ཡོད་རེད། དེ་ནས་ད་ད་རིང་ཐོག་ལ་ཡིན་ན་ཡང་ད་འདི་ད་ལྟ་ང་ཚོ་འདི་ནང་ཆེན་ཚེ་སྒྲོལ་མ་ཁོང་གི་བརྒྱུད་བྱས་ནས་དེ་ནས་འདི་འདྲ་ སྐུ་ངོ་དགེ་ལེགས་འབྱུང་གནས་རེད། ད་ནི་སྐུ་ངོ་ང་ཚོ་དེ་ཟམ་པ་ཐུབ་བསྟན་ཚེ་རིང་རེད། ང་ཚོ་ཚང་མ་གིས་ཤུགས་བྱས་ནས་དེ་ནས་ནང་བསྟན་ཚན་རིག་ཚང་མ་ཁོང་གིས་བརྒྱུད་བྱས་ནས་ཡ་གི་ཁྱེད་རྣམ་པ་གང་གི་དོན་ལྡན་གླིང་ཀོ་ལི་གྷལ་ནས་ཡིན་དེ་འགའ་གི་ན་གཞོན་ཕོ་མོ་དད་ལྡན་ལྷག་བསམ་ཅན་ཚང་མ་གིས་དེ་ནས་ད་ད་རིང་འདི་ལ་ང་ཚོ་ཅིག་ཅིག་ཤུགས་རྒྱབ་ཐུབ་ན་ད་ཚ་ལ་ཁ་ཁ་རེད། ད་རིང་ལོ་འདི་ལ་ཕར་མགྱོགས་པ་ཅིག་ཚར་ཐུབ་ཡ་གི་ཅིག་སེམས་ཤུགས་ཅིག་སྤྲད་ནས་ཡུལ་ལུང་པ་ལ་ཕན། ཕ་མ་རྒན་གཞོན་ཐམས་ཅད་ལ་ཡང་ཕན། ནི་སོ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 ་གིས་ཅིག་ཕྱག་དངུལ་ཅིག་གནང་ཐུབ་པས་ན་དེའི་གི་མེ་ཏོག་གང་ལ་བའི་ལྷ་ཕྱག་དངུལ་ཅིག་ག་རེ་ཟེར་རྒྱ་མཚོ་ཆུ་ཐིགས་ཀྱི་འབྲེལ་བ་ཅིག་བཞག་ཐུབ་སོང་བ་ཡིན་ན་དེའི་བསོད་ནམས་དེ་གིས་ཁྱོད་རང་དམྱལ་བ་དང་ངན་སོང་ཡི་དྭགས་དེ་ཚོ་ལ་སྐྱེ་མ་དགོས་པ། དེ་ནས་སོ་སོ་གི་བུ་ཕྲུག་ནང་མི་ཚང་མ་ལ་ཡང་བདེ་གནས་ཡོང་ཐུབ་ཡ། དེ་ནང་བཞིན་གྱི་དེ་ནས་སྤོ་སྤོ་རྨོ་རྨོ་རྒན་གཞོན་སུ་འདྲ་ཅིག་དེ་ནས་ཕ་མ་ཐམས་ཅད་ལ་ཡང་དེ་ནས་ཚེ་འདི་ལ་ཅི་རེད་བར་དོ་གི་གནས་སྐབས་སུ་ལ་གནད་གཅོད་ཀྱི་སྡུག་བསྔལ་མྱངས་མ་དགོས་པ་དེ་འདྲ་བྱས་ནས་བསོད་ནམས་ཆེན་པོ་ཞེ་པོ་ཅིག་བསགས་དགོས་པ་རེད། སྐྱེ་བ་ཚེ་རབས་མང་པོ་ནས་ད་རིང་གི་གོ་སྐབས་ཡག་ཤོས་ཅིག་ཡིན་དུས་སྐབས་སུ་འདི་གོ་སྐབས་རྟག་པར་རེ་ཞིག་རིང་བ་ཡོད་མ་རེད། འདི་དེ་ནས་བཞེངས་ཚར་བ་ཡིན་ན་ལོ་100་200་དེ་འདྲ་ག་ཚོད་བཞུགས་ཀྱི་ཡོད་ན་དེ་བསོད་ནམས་དེ་ཁྱོད་རང་ལ་རྟག་པར་རེ་ཞིག་འབྱུང་བསྡད་ཀྱི་རེད། དེ་ཡིན་དུས་དེ་དགེ་བ་དེ་གིས་ཁྱོད་རང་ལ་དེ་ནས་ཁ་གི་བཀྲ་ཤིས་པ་ཡོང་ཐུབ་ཀྱི་རེད། བསམ་དོན་ཐམས་ཅད་འགྲུབ་ཐུབ་ཀྱི་རེད། དེ་ཡིན་དུས་འདི་ལ་སྣང་ཆུང་མ་བྱས་པ་ནས་ད་རིང་འདི་ལ་གོ་སྐབས་ཡག་པོ་ཅིག་ཡིན། དེ་ནས་ཁ་ཡོད་ལག་ཡོད་ཀྱི་སོ་སོ་ལ་མཇལ་རྒྱུ་ཡོད་དེ་ངས་འདི་ལ་ང་རང་གིས་ཅིག་བྱས་ཡོད་ཟེར་སོ་སོ་ཡི་སེམས་དགའ་བདེ་བ། དེ་ནས་ནང་མི་བུ་ཕྲུག་ཚང་མ་ལ་རྐྱེན་ངན་བར་ཆད་མེད་པ་སློབ་སྦྱོང་ཐམས་ཅད་མཐར་ཕྱིན་པ་ཡིན་པ་ནང་མི་ཚེ་ཡང་བདེ་སྐྱིད་ཡོང་ཐུབ་ཡ་དེ་འདྲ་གི་ཡིན་དུས་སྐབས་སུ་ལས་དེ་ནས་སོ་སོ་གི་གྲོགས་རོགས་ཁྱིམ་མཚེས་ཚང་མ་ལ་ཁ་གི་བཀྲ་ཤིས་ཡོང་ཐུབ་ཡ། དེ་ལུང་པ་འདི་ལ་ཡང་ཡག་པོ་ཡོང་ཐུབ་ཡ། ད་དངོས་གནས་དྲང་གནས་ཀྱི་ད་རིང་ལ་རྒྱ་ཡོད་ན་ད་རིང་བྱེད་དགོས་ལ་ཁ་ཕོ་རེ་ཡོད་ན་ད་ད་རིང་བྱེད་དགོས་ཀྱི་རེད། ཅིག་ང་རང་ཚོ་གཏམ་དཔེ་ལ་མ་སོང་ན་བྱ་མོ་ཡིན་ན་སྒོ་ང་བཏང་ཡག་གི་དུས་ཚོད་རེད། བྱ་ཕོ་ཡིན་ན་བྱ་སྐད་རྒྱག་ཡག་གི་དུས་ཚོད་རེད། དེ་རེད། ད་ད་རིང་འདི་ལ་ཚང་མ་གི་དེ་འདྲ་བྱས་ནས་ཀུན་སློང་བཟང་པོ་གི་སྒོ་ནས་ཚང་མ་གི་དེ་ནས་ཧ་རུ་བ་རུ་བྱས་ནས་གཟབ་གཟབ། ད་ག་རེ་ཟེར་ཧ་རུ་བ་རུ་བྱས་ནས་མཉམ་དུ་ལས་དེ་ནས་ཆར་པ་གྲུ་འདེབས་བྱེད་རོགས་གྱིས་ཟེར་ནས་ཚང་མ་ལ་ངེད་ཀྱིས་རེ་སྐུལ་ཞུ་གི་ཡོད། ད་ད་ལོ་མགྱོགས་པ་ཞིག་ཚར་ཐུབ་ཡ་བྱས། དེ་ནས་དེ་ལ་སྐུ་མདུན་རྒྱལ་དབང་ཡིད་བཞིན་ནོར་བུ་གཅིག་གི་རབ་གནས་ཅིག་ཐེབས་ཐུབ་ན་དེ་ནས་ང་རང་ཚོ་གི་ལས་དོན་ཚང་མ་ཅིག་འགྲུབ་ཚར་བ་རེད། དེ་དུས་ཚང་མ་ལ་ངེད་ཀྱིས་དེ་འདྲ་ཅིག་རེ་སྐུལ་ཞུ་གི་ཡོད། རེ་སྐུལ་ཞུ་བ་ནང་བཞིན་བྱས་ནས་དེ་ནས་དེ་ནང་བཞིན་བྱས་ནས་ཡོང་ཐུབ་ཡ་དང་དེ་འདྲ་བྱས་ནས་དེ་ནས་ངེད་ཀྱིས་སྨོན་ལམ་ཡང་བྱེད་ཀྱི་ཡིན། དེ་ཡིན་དུས་ཚང་མ་གིས་དེ་འདྲ་གནང་རོགས་གྱིས་ཟེར་ནས་ཞུ་བ་ཡིན། དེ་ནས་འདི་ལས་དེ་ནས་སྲིད་སྐྱོང་སྔོན་མ་སྐབས་སུ་ལ་བཀའ་དྲིན་ཆེན་པོ་ཡིན། དེ་ནས་ད་རིང་སྲིད་སྐྱོང་སྤེན་པ་ཚེ་རིང་སྐབས་སུ་ལ་འདི་ལ་ཞབས་བཅགས་ནས་དེ་ནས་འདི་ལ་ཁོང་རང་གི་གཟིགས་སྐོར་ཕེབས་བྱས་ནས་མཁན་རིན་པོ་ཆེ་གིས་དཔེ་སེམས་ཤུགས་གནང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་རིང་འདི་ལ་ཁྱེད་ཚོ་ཚང་མ་གིས་སེམས་ཤུགས་རྒྱབ་རོགས་གྱིས་ཟེར་ནས་བཀའ་སློབ་ལམ་སྟོན་དང་དེ་འདྲ་དཔེ་ཡག་པོ་གནང་སོང་། ངས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག་བགེགས་རིགས་སྟོང་ཕྲག་80་ཞི་བ་དང་། མི་ཚེ་ནད་པའི་སྐྱོན་དང་བྲལ་བ། བསྟན་པ་འགྲུབ་ཅིང་ཕུན་སུམ་ཚོགས་པ་དང་། བཀྲ་ཤིས་བདེ་འབྱུང་ལྡན་ཏེ་བདེ་ལེགས་ཤོག་སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་གྲོལ། འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག་དེ་ད་རིང་འདི་ལ་སྐུ་ངོ་དགེ་ལེགས་འབྱུང་གནས་ཡང་ཕེབས་བསྡད་ཡོད། སྐུ་ངོ་ཐུབ་བསྟན་ཚེ་རིང་ཡང་ཕེབས་བསྡད་ཡོད། སྐུ་ངོ་དགེ་ལེགས་འབྱུང་གནས་ནི་དེ་སྔོན་ཕྱག་རོགས་གང་དཔེ་མི་སྲིད་ཀྱི་གནང་སོང་། ག་རེ་གི་ཐོག་ནས་ཡིན་ན་བཀའ་དྲིན་ཆེན་པོ་ཡིན། དེ་ནི་ད་ལྟ་སྐུ་ངོ་ཐུབ་བསྟན་ཚེ་རིང་ཁོང་རང་ད་ལྟ་གསར་པ་ཡིན། དེ་འདི་དེ་ལ་ཕྱག་རོགས་གནང་ནས་ག་རེ་ག་རེ་དགོས་ཀྱི་ཡོད་མེད་དེ་འདྲ་ཅིག་ཐུགས་ཁུར་བཞེས་ནས་ད་ལྟ་དེ་འདྲ་ཡོད་དེ། དེ་ཚང་མ་ལ་ངས་བཀའ་དེ་འདྲ་བྱས་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། བསམ་དོན་ཡིད་བཞིན་འགྲུབ་ཐུབ་པར་ཤོག་ཨ་ནི་ད་དེ་རིང་ར་ཟི་སྟོན་པ་སྐུ་རྩ་ལས་འདི་ཕིར་རྒྱ་ལྕགས་གསུམ། ཨ་ནི་ད་ད་ལྟ་འདི་གི་ཆེད་དུ་ནི་ཨ་ནི་ད་ལྟ་ཨ་རི་ནིའུ་ཡོག་ནིའུ་ཇེར་སི་ལ་ད་ལྟ་ལོ་ཊ་རི་ཅིག་བཟོས་གནང་གི་ཡོད་ས་རེད། ལོ་ཊ་རི་5000་པི་རིན་ཊི་བྱེད་ཀྱི་འདུག་ར། ལོ་ཊ་རི་གཅིག་ལ་ཌོ་ལར་10་10་རེད་ཤག་ཨ་ནི་ལོ་ཊ་རི་འདི་ད་ལྟ་ང་རང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མ་ལ་འདི་བཀྲམ་གནང་གི་ཡོད་ས་རེད། ད་ལྟ་ང་རང་ཚོ་གཙོ་བོ་ནིའུ་ཡོག་ནིའུ་ཇེར་སི་འགན་འཁྱེར་བྱས་ར། ཨ་ནི་ཕྱི་རྒྱལ་ཁག་གཞན་པ་ཚོ་ལ་ད་ང་རང་ཚོ་ཀོ་ལི་གྷལ་ཟུར་པ་རྣམ་པ་ཚང་མ་ལ་བཀྲམ་གྱི་ཡོད་ས་རེད། ཨ་ནི་ཚང་མ་གིས་རྒྱབ་སྐྱོར་གནང་རོགས་གནང་ལབ་ཡིན་ར། དེ་ལོ་ཊ་རི་གི་སྟོན་པ་སྐུ་ཆེད་དུ་རེད། ཨ་ནི་ཚང་མ་གིས་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ལོ་ཊ་རི་གཅིག་ལ་ཌོ་ལར་10་རེད་ཤག་ར། ཨ་ནི་འདི་གི་ཨ་ནི་ཁྱེད་རང་ཚོ་གི་འབྲེལ་བ་བྱེད་དགོས་ན་ལོ་ཊ་རི་ཆེད་དུ་ར། ཨ་ནི་དེ་ལ་ཕོན་ནམ་བར་དེ་བཞག་གི། ང་རང་ཚོ་ཀོ་ལི་གྷལ་གི་ཨ་ནི་ཚོགས་གཙོ་དང་ཨ་ནི་ང་རང་ཚོ་ཟུར་པ་རྣམ་པ་ད་ལྟ་དེ་ནང་ཆེན་ཚེ་སྒྲོལ་མ་རྣམ་པ་ཡོད་རེད་ར། དེ་ཕོན་ནམ་བར་དེ་བཞག་བཞག་གི། འོན་ཏེ་བྱས། ཨ་ནི་ཐུགས་རྗེ་གནང་། ཚང་མ་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་ལབ་ཡིན་ར། ལགས་སོ།